ལམ་བསྟན་པ་རང་ངེས་པའི་ཐབས་སུ་མ་རེད་པ། ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བསྟན་པ་སུ་མ་རེད་པ། རྩ་བའི་ས་བཅད་ཏག་ཏག་ཅིག་ལ་ཏག་ཏག་ཅིག་ཚིག་ཇི་མ་ཇི་བཞིན། འོ་རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བསྟན་པ་སུ་མ་རེད་པས། འོ་འདི་རེད་ད། ལེའུ་གཉིས་པའི་རྩ་བའི་ས་བཅད་ལབ་ན་ད་གོ་གོ་དེ་རེད་བ། ལགས་སོ་ལགས་སོ། རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ། ཨོ་ཡ། ད་དེ་ལས་འཕྲོས་པའི་ས་བཅད་ག་ཚོད། དེ་ལས་འཕྲོས་པ་ཨེ་གེ། ཨོ་ལགས་སོ་ལགས་སོ། ད་དེ་ལ་སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས། དེ་ལ་སྤྱི་ཡི་དོན་དང་ཡན་ལག་གི་དོན། ཨོ་ལགས་སོ། ད་སྤྱི་ཡི་དོན་དང་ཡན་ལག་གི་དོན་ལ་དེ་ཚད་མ་ཀུན་བཏུས་དང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ལ་འདི་ཡི་དོན་དེ་རེད་བ། རེད་རེད་རེད་གེ། ཡིན་ན་ད་མ་ཡིན་པ་ད་དང་པོ་སྤྱི་ཡི་དོན་དེ་ལ་ས་བཅད་ག་ཚོད། སྤྱི་ཡི་དོན་དེ་ལ་གསུམ་ཡོད་པར་འདོད། ཤོག་གསུམ་པོ་དེ་ཟེར། སློབ་དཔོན་ཕྱོགས་གླང་གིས་ཞིབ་པར་དགོངས་པ་ཟེར། དེ་ཉིད་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ་ཟེར། དེ་དག་གི་དགོངས་པའོ། དེ་དག་གི་དགོངས་པའོ། ཨོ་ཡ། ད་ཡན་ལག་གི་དོན་དེ་ལ། ད་ཡན་ལག་གི་དོན་དེ་ལ་རྒན་ད་འདི་ཡོད་རེད་པ། ག་རེ་ཟེར་ན། ཐུབ་པ་ཚད་མར་གྲུབ་པ་དང་ཚད་མའི་སྒོ་ནས་བསྟོད་པའི་དགོས་པ། ཐུབ་པ་ཚད་མར་གྲུབ་པ་དང་དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། ད་ཐུབ་པ་ཚད་མར་གྲུབ་པ་དེ་ལ། ཐུབ་པ་ཚད་མར་གྲུབ་པ་དེ་ལ་ཨེ་གེ། ཨོ་ལགས་སོ། ད་ཐུབ་པ་ཚད་མར་གྲུབ་པ་དེ་ལ། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་དང་ལུགས་ལྡོག་གི་སྒོ་ནས་དེ་ལྟར་བྱུང་བའི་ཤེས་བྱེད་བསྟན་པ། ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་པ་དང་ལུགས་ལྡོག་གི་སྒོ་ནས་དེ་ལྟར་བྱུང་བའི་ཤེས་བྱེད་བསྟན་པ། ཨོ་ཡ་གེ། ད་ལྟ་ན་ཐར་ལམ་གསལ་བྱེད་ཡིན་ན་ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་པ་ལ་ས་བཅད་དེ་འདིའི་སྐབས་སུ་ཕྱེ་གི་འདུག་ར། རེད་རེད་རེད་རེད། ས་བཅད་དེ་འདིའི་སྐབས་སུ་ཕྱེ་ནས་ད་ན་ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་ཡ་དེ་ད་ན་ཚད་མ་བསླུ་མེད་སྤྱན་ཞེས་པ་ལ་འདིར་མ་འགོ་བཟུང་བཞག་གི་འདུག་ཨ། ཨོ་ལགས་སོ་ལགས་སོ། ད་རེད། ཊིཀ་ཆེན་རིགས་པའི་རྒྱ་མཚོ་ནང་ལ་ཡིན་ན། ཨོ་ཡ། སྒྲུབ་བྱེད་ ཐུགས་རྗེ་ཐུགས་རྗེ་སྒོམ་ལས་དེ་ལ་འདིའི་སྒོ་ལ་ཡ། ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ནས་བྱུང་བའི་ཚུལ་བསྟན་པ་ལ་དེ་ས་བཅད་དེ་ཕྱེ་ནས་འདི་མ་གསུངས་ལེགས་འདུག་ཨ། ལགས་སོ་ལགས་སོ། ད་དེ་གཉིས་ལ་མི་འདྲ་ག་རེ། ད་དེ་མི་འདྲ་བ་དེ་ཐར་ལམ་གསལ་བྱེད་ཀྱི་ཁོ་སྤྱི་གི་འགོ་ཚུགས་ས་ལས་འགོ་ཚུགས་པ་རེད་བ། ཡིན་ན་མཁས་གྲུབ་ཊིཀ་ཆེན་ལྟར་བ་ཡིན་ན། ད་ལྟ་ཚད་མ་བསླུ་མེད་སྤྱན་ཞེས་པ་ཟེར་བའི་སྐབས་སུ་ཚད་མ་སྤྱི་ཙམ་ཞིག་བཤད་ཀྱི་ཡོད་རེད་ཟེར། ཨ་ནི་དེ་ནས་འགོ་ཚུགས་ཀྱི་ཡོད་མ་རེད་ཟེར། ད་དགོངས་ཚུལ་དེ་ས་མ་འདྲ་བ་དེ་ཡིན་ས་རེད་བསམ། ག་བ་ག་བ་ཡོད་མ་རེད། ལ། ག་བ་ཡོད་མ་རེད་དེ་གཉིས། འགལ་བ་ཡོད་མ་རེད་པས་ཨེ་གེ། འོ་ད་འགལ་བ་ཡོད་མ་རེད་གེ། ད་ག་བ་མེད་ན་ག་བ་མེད་ན། ལ་གེ། ག་བ་མེད་ན་དགོངས་པ་གཅིག་ལ་བབས་སྟངས་ཞུ་ར། དགོངས་པ་གཅིག་ལ་བབས་སྟངས་ཨེ། འོ་དེ་ལྟ་གལ་མི་འདུག་ག་རེ་ཟེར་ན་སྤྱིར་བཏང་ག་རེ་ཟེར་ན་ང་ཚོ་ཐུབ་པ་ཚད་མར་གྲུབ་པ་དེ་ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་སྒོ་ནས་སྒྲུབ་ཀྱི་ཡོད་རེད་པ་གི། དེ་ཡིན་པ་སོང་ཙང་རྒྱལ་ཚབ་དར་མ་རིན་ཆེན་གྱིས་གསུང་ཡ་དེ་ཨ་ནི་མགོ་ཁོ་རང་ནས་ལུགས་ལྡོག་གི་མགོ་ཁོ་རང་ནས་མར་འགོ་བཙུགས་ཤོག་པ་ཡིན་ན་ཡང་འགལ་བ་གལ་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་ལྟར་ན་ཚད་མ་བསླུ་མེད་སྤྱན་ཞེས་པ་ཞེས་ནས་དེ་གི་བར་དུ་ཚད་མ་སྤྱི་ཙམ་པ་ཞེས་ནས་ཨ་ནི། མ་ད་གི་འགལ་བ་གལ་ཡོད་མ་རེད། མ་ལ་ད་འགལ་བ་མེད་ཚུལ་དེ་བཤད་ཤོག་བ་ལ་སོང་། བྱས་ཙང་ངས་དེ་ཞུ་གི་ཡོད་གི། འགལ་བ་མེད་ཚུལ་དེ་ད་འགལ་བ་ཡོད་མ་རེད། འགལ་ཡོད་མ་རེད། ད་ག་ལ་བར་ད་འགལ་བ་མེད་སྟངས་དེ་ག་རེ། འགལ་བ་ཡོད་མ་རེད། ཁོང་གཉིས་རྒྱུ་མཚན་དགོས་པ་དེ་ནི་ཡོད་རེད་ལ་དེ་གསལ་པོ་བཟོ་ད་དེ་ཏག་ཏག་ཆགས་རེད། ཡ་ཡ་གི། ད་ལྟ་འདི་འདྲ་ཡིན་ས་རེད། ལགས་སོ་ལགས་སོ། འགལ་བ་མེད་སྟངས་དེ་འདི་འདྲ་ཡིན་ས་རེད་གི། ད་ལྟ་རྒྱལ་ཚབ་རིན་པོ་ཆེ་ལྟར་ན་ངས་ད་གིན་ཞུས་ཡིན་པ། སྤྱིར་བཏང་ཐུབ་པ་ཚད་མར་གྲུབ་པ་དེ་ལུགས་འབྱུང་དང་ལུགས་ལྡོག་གཉིས་སྒོ་ནས་སྒྲུབ་ཀྱི་ཡོད་རེད་བ། དེ་ལུགས་འབྱུང་གི་མགོ་ནས་བཙུགས་བཞག་པ་ཡིན་ན་ཁོ་འགལ་བ་ཟེར་མཁན་ཡོད་མ་རེད་ཟེར། མཁས་གྲུབ་རིན་པོ་ཆེ་ལྟར་ན་ཡང་ཚིག་ཇི་བཞིན་བྱས་པ་ན་ལུགས་འབྱུང་གི་མགོ་ཚད་མ་སྤྱིའི་མཚན་ཉིད་དེ་ཕར་བཤད་ཚར་བའི་རྗེས་སུ་འགོ་ཚུགས་ས་དེ་ནི་ག་རེ་ཟེར་ན། སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་ཞེས་པ་དེ་ནས་ཡང་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་ད་འགལ་བ་ཡོད་མ་རེད་བསམ། ད་ན་རྒན་ལགས་ནི་ལུགས་འབྱུང་ད་ན་ཐར་ལམ་གསལ་བྱེད་སྐབས་སུ་ཚད་མ་བསླུ་མེད་སྤྱན་ཞེས་པ་ལ་དེ་ནི་མ་རྒན་ལགས་ཡིས་ད་ན་ལུགས་འབྱུང་དང་དེ་འགོ་བཙུགས་ཀྱི་རེད་ལགས་སོ། རེད་རེད་རེད། ལུགས་འབྱུང་སྒོ་ནས་འགོ་བཙུགས་པ་ཡིན་ན། ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད། མ་ཤེས་དད་ཅན་གསལ་བྱེད་ཅེས་ཞུས་པའི་སྐབས་སུ་ཡང་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད་ལབ་ནས་ཁྱབ་པ་བཤད་ཡ་རེད། དེ་ཡིན་ས་མེད་ད་གི། མཁས་གྲུབ་རིན་པོ་ཆེ་གི་དེ་མ་དེ་ཡིན་ན་གསལ་པོ་ཡོད་རེད། ད་ཊིཀ་ཆེན་རིགས་པའི་རྒྱ་མཚོ་ནས་གསལ་པོ་གསལ་རྐྱང་ཡོད་རེད། མཚན་ཉིད་སྦྱར་བའི་དུས་སྐབས་སུ་ཡང་མཁས་གྲུབ་རིན་པོ་ཆེ་གི་མི་གི་སྦྱར་བའི་དུས་སྐབས་སུ་ཚད་མའི་མཚན་ཉིད་སྦྱར་བའི་དུས་སྐབས་སུ་གསར་རྟོགས་སྦྱར་ཡོད་མ་རེད་བ། རྒན་གི་ག་རེ་ཟེར། ཚད་མའི་མཚན་ཉིད་ག་རེ་ཡིན་གསར་དུ་མི་ག་རེ་ཟེར། མཁས་གྲུབ་རིན་པོ་ཆེ་གི་ཊིཀ་ཆེན་རིགས་པའི་རྒྱ་མཚོ་ནས་ཚད་མའི་མཚན་ཉིད་སྦྱར་བའི་དུས་སྐབས་སུ་གསར་རྟོགས་སྦྱར་ཡོད་རེད། ཚད་མ་བསླུ་མེད་སྤྱན་ཞེས་སྐབས་ཞེས་པའི་སྐབས་སུ་ཨེ་གི། མ་རེད། ཚད་མའི་མཚན་ཉིད་བཞག་འདུག་ལ་རེད། སྦྱར་བའི་དུས་ལ་རེད། རྒྱལ་ཚབ་རིན་པོ་ཆེ་གི་གསུང་བའི་དུས་སྐབས་སུ་ཚད་མ་བསླུ་མེད་སྤྱན་ཞེས་པའི་སྐབས་སུ་ཡང་ཚད་མའི་མཚན་ཉིད་བསྟན་གྱི་འདུག་རེད་རེད་གི། མ་ཤེས་དད་ཅན་གསལ་བྱེད་ཅེས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གྱི་འདུག་གསུངས་རེད་བ། རེད་རེད་རེད་གི། མཁས་གྲུབ་རིན་པོ་ཆེ་གསུང་བའི་དུས་སྐབས་སུ་ཚད་མ་བསླུ་མེད་སྤྱན་ཞེས་པའི་སྐབས་སུ་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་བསྟན་གྱི་རེད། མ་ཤེས་དད་ཅན་གསལ་བྱེད་ཅེས་པའི་སྐབས་སུ་ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས་དེ་ཁ་ཐུག་ཨ་ནི་མཚན་ཉིད་བསྟན་གྱི་མ་རེད་ལབ་ནས་འགྲེལ་བཤད་རྒྱག་གི་ཡོད་ཨ་རེད། ཁྱབ་པ་རེད་བ་དེ། ཡ། དེ་གཉིས་ཀྱི་ཁྱབ་པ་དེ། དེ་གཉིས་མི་འདྲ་ས་དེ་རེད་བ་གི། མི་འདྲ་ས་དེ་མ་ཡིན་པར་ཐལ། ཉེན་ཁ་དེ་འདི་རེད་བ་མི་འདྲ་ས། དེ་མི་འདྲ་བ་མི་འདུག་བ་གི། མཁས་གྲུབ་རིན་པོ་ཆེ་ངས་མཐོང་མ་སོང་། མི་འདྲ་བ་ཡོད་རེད་ཟེར། མཁས་གྲུབ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། མ་ཤེས་དད་ཅན་གསལ་བྱེད་ཅེས་ཞུས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་མ་རེད་ལབ། མ་ཤེས་ ཚད་མ་ལ་ཚད་མ་ཡིན་ན་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས་ཚད་མའི་མཚན་ཉིད་བསྟན་མ་རེད་ལབ་རེད་བ། མཁས་གྲུབ་རིན་པོ་ཆེ་གིས་ཚད་མའི་མཚན་ཉིད་ཊིཀ་ཆེན་རིགས་པའི་རྒྱ་མཚོར་ཚད་མའི་མཚན་ཉིད་བཞག་པའི་དུས་སྐབས་སུ་ག་རེ་གསུངས་ཡོད་རེད་ལབ་ན། རང་གི་གཞལ་བྱ་ལ་རང་སྟོབས་ཀྱིས་འཇུག་པའི་མི་བསླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་ཨ་རེད། འོ་ད་ཚིག་ཟིན་ལ་བཞག་ཡོད་སོག་གི། དེ་མ་གཏོགས་གསར་རྟོགས་བྱས་ཡོད་མ་རེད་བ། ལགས་སོ་མེད་ཟེར། དེ་ཡིན་དུས་སྐབས་སུ་མ་ཤེས་དད་ཅན་གསལ་བྱེད་ཅེས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གྱི་མ་རེད་གསུང་གི་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་ཞེས་པའི་སྐབས་སུ། ཨོ་ཚད་མའི་མཚན་ཉིད་བསྟན་གྱི་ཡོད་མ་རེད། ཚད་མ་ཡིན་ན་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས། ཚད་མའི་མཚན་ཉིད་བསྟན་པ་མ་རེད། དེ་ཁྱབ་པ་དེ་ནམ་རྒྱུན་ཡོངས་གྲགས་ཀྱི་ཁྱབ་པ་རེད་བ་ཡ་དེ། དེ་རྒན་ངས་བལྟས་ན་མཁས་གྲུབ་རིན་པོ་ཆེ་ཁོ་བོ་ནི་འདི་ལྟར་ཤེས་པར་བྱ་སྟེ་ཞེས་པའི་སྐབས་སུ་ངས་དེ་བསམས་སོ་ད། ཁོ་གཉིས་པོ་དེ། ངས་ཟེར་ཡ་ཚད་མ་བསླུ་མེད་སྤྱི་ཞེས་པའི་སྐབས་སུ་བཙོ་བསྲེག་ལ་སོགས་པའི་དོན་སྤྱི་ལུས་པ་དེ་ལས་ལ་མི་སླུ་བ་སོགས་སྐྱེས་བུའི་འདོད་དོན་སྒྲུབ་པ་ལ་ཉེ་བར་མཁོ་བ་ཞིག་བསྟན་ཡོང་གི་ཡོད་རེད། སྐྱེས་བུ་འདི་ལྟར་སྒྲུབ་མི་རུང་ལབ་ཡ་དེ་ད་ལྟ་ཁྱོད་རང་མི་སླུ་བ་ངོས་བཟུང་བ་མ་ཁྱབ་པ་སྤངས་པ། ཁྱབ་ཆེ་བ་ངོས་བཟུང་བ་ལབ་དུས་སྐབས་སུ་དེ་ནས་ཨ་ནི་མི་སླུ་བ་ཁྱབ་མི་ཁྱབ་ལ་དེ་སྐད་ཆ་བཤད་ཡོད་ར། དེ་ལྟར་མ་རེད། དེ་ལྟར་མ་རེད། ཡ་རྒན་དམ་བཅའ་བ། ལགས་སོ། ཁྱེད་ལ་ད་ག་རང་ཡིན་ས་ར། ད་གསལ་པོ་བཟོས་ཐུབ་ས་མ་རེད། ད་ནི་འདི་ད་ཡིན་ད། ད་ན་མ་ཤེས་དོན་གྱི་གསལ་བྱེད་རྐྱང་ལ་ཐར་ལམ་གསལ་བྱེད་ཡིན་ན་ཚད་མ་ལ་གསར་རྟོགས་ཁྱབ་པ་བསྟན་ལ་རོ། ཨོ་རེད་རེད་རེད། ད་རྣམ་འགྲེལ་ཐར་ལམ་གསལ་བྱེད་ཡིན་ན་ཚད་མ་ལ་གསར་རྟོགས་ཁྱབ་པ་དེ་འདི་ག་སུ་བསྟན་པ་ཡིན་ན་ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་པའི་གི་ཁུངས་གཏུགས་ས་ཡི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་མེད། ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་ས་ཡ་གི། ཕྱོགས་གླང་གི་གཞུང་ཡ་གི། ཁྱབ་པའི་ཁུངས་གཏུགས་ས་གི་ཡ། ཡོད་ཡོད་ཤག་ད་ལྟ་ང་རག་མ་སོང་ད་རྒན། ཅེས་ད་འདི་ལྟར་རག་དགོས་ཡ་ཅི་རེད་ད། ཀུན་འདུས་ཡོད་ཀྱི་རེད་ད། ཡ་ཡ་རྒན། ད་ལྟ་ང་རག་མ་སོང་། ད་ང་ཤེས་མ་སོང་ད་རྒན། ད་ཅི་སོང་ད། ཀུན་འདུས་སྐབས་སུ་ཡ་ཚད་མ་རྣམ་འགྲེལ་གྱི་མགོ་ལ་ཡ་གི། རེད། ཚད་མ་ལ་གསར་རྟོགས་ཁྱབ་པ་མ་ཡིན་ཚད་མ་བསྟན་པའི་ཡོད་རེད་མ། ཡ་ད་མ་འདི་ད། ག་རེ་ཟེར་རེད། རེད་གོ་ནི། ཕྱོགས་གླང་གི་གཞུང་ཡོད་རེད་ཡོད་མ་རེད། ཚད་མ་ཚད་མ་རེད་ད། བྱས་ཙང་ང་སློབ་དཔོན་ཕྱོགས་གླང་གི་གཞུང་ཞུ་མ་སོང་གི་ཤེས་མ་སོང་། འདི་ཐུབ་པ་ཚད་མ་ག་ཚོད་ཡོད་ན་མེད་ན་ར་གི། ཚད་མ་ཚད་མ་གྱུར་པ་འགྲོ་ལ་ཕན་ཞེས་པ། ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་མེད་རྒན་མཇལ་མ་སོང་ལ་ར། ད་ལྟ་ན་ང་ཚོ་ཚད་མ་འདི་ག་རེ་ལབ་ན། ལེའུ་གཉིས་པ་གི་ཆོས་ས་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་འདི་ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་བཞག་ན་འགྲིག་མ་འགྲིག་ཡ་འགྲིག་པ་ཡང་མ་ཡིན་མ་འགྲིག་པ་ཡང་མ་ཡིན་པའི་ཕྱིར། དེ་འགྲིག་དང་འགྲིག་གི། འགྲིག་ན། ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་ཨ་ཐ། རྒན་ངས་དེ་གཟིགས་མེད་ད་གིན། ད་གིན་རྒན་དེ་གསུངས་མ་སོང་ཨ། གསར་རྟོགས་ཡིན་པའི། ཚད་མ་བསྟན་པའི་ལ་སོང་། གསར་རྟོགས་ཡིན་པའི་ཁྱབ་པ་དེ་བྱེད་མ་སོང་ལ་སོང་། སློབ་དཔོན་ཕྱོགས་གླང་གི་གཞུང་ལ་ཡོད་རེད་གསུངས་སོང་ཨ། དེ་ངས་ཤེས་མ་སོང་བསམ་ཡིན་ད་གིན། དེ་ངས་ཞུས་ཡིན་ད། ད་སློབ་དཔོན་ཕྱོགས་གླང་གི་ཚད་མ། སློབ་དཔོན། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་འདི་ཚད་མ་ལ་གསར་རྟོགས་ཀྱི་ཁྱབ་པ་བསྟན་པའི་གཞུང་བཞག་ན་འགྲིག་པའི་ཕྱིར། ཚད་མ་ཀུན་བཏུས་ཀྱི་གཞུང་དེ་ཨེ་གི། ད་ལྟ་ཡིན་ས་རེད། དགོངས་དག་ངས་ཅིག་ཞུས་པ་ཡིན་ན་རེད་བ། ད་ངས་ཡག་པོ་ཤེས་ཀྱི་མེད་དུས་ད་ལྟ་ལེགས་སྦྱར་ཤེས་ཀྱི་ལེགས་སྦྱར་ཤེས་ཀྱི་དེ་ཚོ་ག་རེ་གསུང་གི་གི་སེ། ཨོ་ཡིན་པ་དེ་བཞག་ན་འགྲིག་སེ་ཡ་ད། འགྲིག་ན་ཚ། ཡ་ཡ། ད་ཡིན་ད་དྲི་བ་བྱེད་ལ་ཡ། ཡ་ཡ། ད་ལྟ་གཙོ་བོ་ཐུག་ས་དེ་རྒྱ་གར་གྱི་དུ་པྲ་མ་ན་ལ་ཡི་དེ་ཐུག་འདུག་པྲ་མ་ན་ལ་ཡི་དེ་ཡི་དོན་བསྒྱུར་སྟངས། པྲ་མ་ན་ཙམ་གྱི་ཚིག་མ་རེད་ད་གིན། མ་རེད། རྒྱ་གར་གྱི་དུ་པྲ་མ་ན་ལ་ཡི་ཚིག་དེ་ལ་འགྲེལ་བཤད་རྒྱག་ཡོད་འདུག་ནམ་རེ་ཐ་ལ་ཟེར་གྱི་ལ་ག་རེ་རྒྱག་ཡོད་རེད་གིན། པྲ་མ་ན་ཟེར་ཡ་དེ་པྲ་མ་ན་ཟེར་ཡ་དེ་མ་ན་ཟེར་ཡ་དེ་སྐད་ཀྱི་བྱིངས་དེ་རེད་བ། ལེགས་སྦྱར་སྐད་ལ་སྐད་ཀྱི་བྱིངས་མ་ན་ཟེར་ཡ་དེ་ལ་བཤད་ཡོད་རེད་བ། པྲ་མ་ན་ལ་ཡི་ཐུག་རོ་པྲ་མ་ན། པྲ་མ་ན་ལ་ཡི་དེ་བོད་ས་པྲ་མ་ན་ཡི་དེ་ལ་འདུག་མ་ན་མ་ན་ཟེར་ཡ་དེ་ལེགས་སྦྱར་ཤེས་མཁན་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ན་ཟེར་ཡ་དེ་སྐད་ཀྱི་བྱིངས་རེད་ཟེར་གྱི་ཡོད་རེད། ན་ཟེར་ཡ་དེ་འབྱར་བ་ལ་གོ་གི་ཡོད་རེད་ཟེར་གྱི་ཡོད་རེད་བ། པྲ་ཟེར་ཡ་དེ་ཡག་པོ་འབྱེད་པ་དང་ཕུན་སུམ་ཚོགས་པ་འབྱེད་པ་ཟེར་བ་གོ་གི་ཡོད་རེད་ཟེར་དུས། ཐ་ལ་ཟེར་གྱི་ལ་འགྲེལ་བཤད་ག་རེ་རྒྱག་ཡོད་རེད། ཐ་ལ་ཟེར་གྱི་ལ་འགྲེལ་བཤད་ག་རེ་རྒྱག་ཡོད་རེད། ད་དྲི་ཞིག་ལ། ཚད་མ་ལ་གསར་རྟོགས་ཁྱབ་པ་འདི་ག་ས་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ལ་འདི་ག་སུ་བསྟན་པ་ཞེས། ད་ཚད་མ་ལ་གསར་རྟོགས་ཁྱབ་པ་བསྟན་ལ་ལན་ད་ཚད་མ་བསྟན་པའི་མདོ་ཚིག་ཡོད་དམ་མེད། ཚད་མ་བསྟན་པའི་མདོ་ཚིག་ཨེ་གི། ཨོ་ཡ་གི། ཚད་མ་མདོ་ཡི་ཚིག་ལ་མ་རེད་ད། མདོ་ཚིག་ལ་རེད་ད། ཨོ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཨེ་གི། ཡ་ཡ། ད་ཚིག་དེ་ཞིག་ཡོད་ཀྱི་རེད། ད་དེ་མ་གཏོགས་ཚད་མ་མདོ་གི་ནང་ལ་བསྟན་ཡོད་མེད་མི་ཤེས་ད། ཡིན་ན་ངས་ད་ཆོ་ག་ཕྱག་ལེན་ཙམ་ཞིག་ངས་མ་ཤེས་སོང་ཟེར་ལབ། མི་ཤེས་མི་ཤེས་རེད་འདུག་ད་གི། ཨོ་ཡ་གི། ཐོགས་མེད། ད་ཕལ་ཆེར་མདོ་རྒྱ་ཆེར་རོལ་པའི་ཚིག་ཞིག་ཡོད་རེད་བ། ནམ་རྒྱུན་ད་གསུང་རྒྱུན་ལ་མདོ་རྒྱ་ཆེར་རོལ་པའི་མདོ་ཞིག་ཡོད་རེད་བ། མ་ཡིན་པར་ཐལ། བྱ་ཡ་མེད། ཨོ་ཡ་གི། རྒྱ་ཆེར་རོལ་པའི་མདོ་ལས། ལྷ་དང་བཅས་པའི་འཇིག་རྟེན་རྣམས་ཀྱི་དཔང་དུ་གྱུར་པ་ཚད་མར་གྱུར་པ་དེ་ནི་ལེགས་སོ་ཟེར་ཡ་དེ་ད་བཞག་གི་ཡོད་རེད་ད་ནམ་རྒྱུན། བཅོམ་ལྡན་ཉིད་ཀྱིས་ལྷ་དང་བཅས་པའི་འཇིག་རྟེན་གྱི་དཔང་དུ་གྱུར་པ་དང་ཚད་མར་གྱུར་པ་ལེགས་སོ་ལབ་རོ། ད་དེ་གི་ཚད་མ་བསྟན་གྱི་ཡོད་ལ་རོ། ད་དེ་ལ་བསྟན་ན་གཅིག་པ་ཡིན་གྱི་ར། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ལ་ཚད་མའི་སྐྱེས་བུ་བསྟན་དུས་ད་ན་ཚད་མར་གྱུར་པ་ལེགས་སོ་ལབ་དུས་ཚད་མའི་སྐྱེས་བུ་བསྟན་ད་ཚད་མ་བསྟན་ལ་ཡོད་ར་ད། རེད་རེད་གི། ད་དྲི་བ་ཞིག་གི་ལ། ད་མ་ཡིན་པར་ཐལ། ཡ། ཚིག་གང་མ་དེ་དངོས་སུ་ཡང་མེད་པའི་ཕྱིར། ཚིག་གང་མ་ག་རེ་ཟེར་གི། ཚིག་གང་མ་དེ་གཞུང་ཚིག་གང་མ་དེ། ཨ་ལས་ཡང་། སྔོ་སངས་ཀྱི་རྟོག་པས་རྙེད་པ་མེད་པའི་ཕྱིར་རེད་ཡ། གོ་དེ་ཕུལ་འོ་ད། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར། འདི་འོག་ནས་ང་རྒྱལ་ལ་སྐྱོར། འདི་ནི་མ་སྐྱོར་ཡ། གསར་དུ་བསླུ་བ་མེད་པའི་ཕྱིར་ཤེས་པ་ཡིན་པའི་ཕྱིར། རེད་རེད་རེད། བསྟན་བཅོས་ཚད་མ་ཡིན་ན། ཨ་ནི། བསྟན་བཅོས་ཚད་མ་ཡིན་ན་ཤེས་པ་ཚད་མ་ཡིན་ན། ཨོ་ཤེས་པ་ཚད་མ་ཡིན་ན། ཨོ་ཡ། ད་རྒན་ལགས་ངས་སྐྱོར་ཤོག་ཡ་ཡ། ཤེས་པ་ཚད་མ་ཡིན་ན་ཚད་མའི་མཚན་ཉིད་བསྟན་བཅོས་སུ་མེད་པར་དོན་མེད་པར་ཐལ། རང་རིག་མངོན་སུམ་གྱི་ཤེས་པ་གྲུབ་པ་ན་དེ་དང་གྲུབ་མཐས་རྫས་གཅིག་པའི་མི་སླུ་བ་ཉིད་ཀྱང་གྲུབ་ཟིན་པའི་ཕྱིར་རོ་ཞེ་ན། ཨོ་ཡ། ཤེས་བྱ་ཆོས་ཅན། རང་གི་ངོ་བོ་མྱོང་ཙམ་གྱིས་མི་སླུ་བ་རྫོགས་པར་རྟོགས་པ་མ་ཡིན་པར་ཐལ། བཙོ་བསྲེག་ལ་སོགས་པའི་དོན་བྱེད་ནུས་པར་གནས་པ་ནི་ཇི་ལྟར་གནས་པ་ནི་རང་ཇི་ལྟར་གཞལ་བ་དང་གནས་པ་ནི་ལས་ལ་མི་སླུ་བ་ཡིན་ལ། ཨོ་དེ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར། ཨོ་ཡ། ཨོ་དེ་རེད། ལགས་སོ། དྲི་བ་བྱེད་རོགས་ཡ། ཡ་ཡ། ད་ལྟ་ན་དེ་ཚད་མ་བསླུ་མེད་ཅེས་བཤད་པ་ལ་དེ་གཞུང་ཕྱོགས་ཤིག་བཀོད་དགོས་འདུག་ཨ། རེད། ཡོད་ཡོད། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར་ལ་སྦྱོར་བ་ཞིག་བཀོད་དགོས་འདུག་ཨ། རེད་རེད་གི། དེ་ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་རེད་མ་རེད། ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་མ་རེད་གི། ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་མ་རེད། ཨོ་ཡ། མ་ཡིན་ན། རྟགས་དེ། ད་རྟགས་དེ་རེད་བ། ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་མ་ཡིན་ན་ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་ཡོད་དམ་མེད། ཚད་མ་སྒྲུབ་པའི་རྟགས་སྦྱོར་ཡང་དག་ཨེ་གི། ཨོ། གི་ཤུགས་སྐོར་ཡང་དག་མ་རེད་གི། གི་ཤུགས་སྐོར་ཡང་དག་པ་དེ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་དེ་ནི་ཐོག་མ་མེད་པའི་སྒོ་ནས་ཡིན་པའི་ཕྱིར། རྟགས་དེ་ཆོས་རྟགས་ཡང་དག་མ་ཡིན་པར་ཐལ། ལགས་སོ། གི་རྟགས་གསལ་གར་གཏོང་དུ་ཧ་གོ་དེ། གོ་སོང་གོ་སོང་གོ་སོང་། དེ་ལྟ་ཡི་ཤུགས་སྐོར་ཡང་དག་ངོ་ལ་ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་ཨ་རེད། ཤུགས་སྐོར་ཡང་དག་གི་ངོ་ལ་ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མ་རེད་གི། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་རེད་མ་སོང་། མ་ཡིན་པར་ཐལ། ཅིའི་ཕྱིར། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཚད་མ་གསར་དུ་གྲུབ་པའི་ཤུགས་སྐོར་ཡང་དག་མེད་པས། ད། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། ཤུགས་སྐོར་ཡང་དག་ཅིག་མེད་ཡ་ད་རེད་འདོད་ལ། ཤུགས་སྐོར་ཡང་དག་མེད་པའི་ཕྱིར་ལ། ཤུགས་སྐོར་ཡང་དག་མེད་ཡ་ད། ཚད་མ་གསར་དུ་གྲུབ་དགོས་ཟེར་གི་རྟགས་དེ་གི་ཤུགས་སྐོར་ཡང་དག་མེད་ཡ་འདོད་ལ། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མེད་ཡ་ད། ཅིའི་ཕྱིར། མེད་ཡ་ད། ཤུགས་སྐོར་ཡང་དག་མེད་པའི་ཕྱིར། ཚད་མ་གསར་དུ་གྲུབ་ཤུགས་སྐོར་ཡང་དག་མེད་ཁྱབ་པ་མ་རེད། ཤུགས་སྐོར་ཡང་དག་མེད་པའི་རྟགས་དེ་ཚོ་གི་རྟགས་ཡང་དག་ཅིག་ཡོད་ད། འདོད་ལ། ད་ཚད་མ་གསར་དུ་གྲུབ་པའི་རྟགས་རེད་བ་གི། རྟགས་ཡང་དག་ཅིག་ཡོད་ད། ཚད་མ་དང་ན་ཚད་མ་ལ་ཤེས་འདོད་མེད་པའི་ ཚད་མ་གསར་དུ་གྲུབ་པའི་གོ་བ་དེ་ཆོས་ཅན། དེ་གི་ངོ་ལ་དེ་འདྲའི་རྟགས་དེ། ངས་ཚིག་གཅིག་ལ་ངས་ཚིག་གཅིག་ལ། ཚད་མ་རྟོགས་ན་ཚད་མ་ལ་ཤེས་འདོད་མེད་པས་ཁྱབ་ཐལ། ཚད་མ་རྟོགས་ན་ཨེ་ལ་གི། ཚད་མ་ལ་ཤེས་འདོད་མེད་པས་ཁྱབ་ཐལ། འདོད་ལ་གི། བསྒྲུབ་བྱ་རྟོགས་ན་བསྒྲུབ་བྱ་ལ་ཤེས་འདོད་མེད་པས་ཁྱབ་ཐལ། བསྒྲུབ་བྱ་རྟོགས་ན་ཨེ་གི། འདོད་ཟེར་ན། བསྒྲུབ་བྱ་ཆོས་ཅན། བདག་མེད་དེ་ཡོད་མེད་གང་རུང་ཡིན་པའི་ཆོས་སྐུ་ཡང་དག་ཅིག་མེད་ཡ་ཐལ། བསྒྲུབ་བྱ་ཆོས་ཅན། བདག་མེད་ཡིན་ཏེ། མེད་ཡ་ཐལ། ཨ་ལས་ཨ་ད། བསྒྲུབ་བྱ་ཆོས་ཅན། བདག་མེད་ཡིན་ཏེ། མེད་ཡ་ཐལ། དེ་འདྲའི་ཤུགས་སྐོར་ཡང་དག་ཏུ་བསྒྲུབ་བྱ་ལ་ཤེས་འདོད་མེད་པར་འདོད་ལ། ཡིན་པར་ཐལ། ཆོས་སྐུ་ཡང་དག་ཡིན་པའི་ཕྱིར། རྫས་ཐམས་ཅད་རྟག་རྟགས་ཆོས་དུས་སུ་རེ་རེ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་ཕྱིར། མ་ཡིན་པར་ཐལ། ཅིའི་ཕྱིར། ཨོ་ཚ། ཚ་མ་རེད་གི། རྟགས་ཆོས་དུས་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། འདོད་ལ། བསྒྲུབ་བྱ་ཤེས་འདོད་མ་ཞུགས་པར་ཐལ། བསྒྲུབ་བྱ་ཚད་མས་རྟོགས་པའི་ བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་པ་ལ་ཆོས་སྐུ་ཡང་དག་ཡིན་པའི་ཕྱིར། བྱ་བ་མ་བྱུང་། ཨོ་ཚ། ཚ་མ་རེད་གི། ཆོས་སྐུ་ཡང་དག་ཡིན་ན་རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པས་མ་ཁྱབ་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། ཅིའི་ཕྱིར། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་ཡོད། བྱ་བ་མ་བྱུང་། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ག་རེ་ཟེར་ལ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ད་ཡིན་ད། ཁྱད་མཚར། ཁྱོད་རང་ལན། ཁྱོད་རང་ལན་ད་ད་ད། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ་རེད་བ། ཨོ་ད་ལྟ་ང་བསམ་བློ་ཞིག་བཏང་ན་མ་གཏོགས་འཁྲུག་པོ་འདུག་ད་དེ། ཁྱེད་ལ་ཁ་ལ་བབས་པའི་སོ་ཡག་ཕུལ་དགོས་ད། ལགས་སོ་གོ། ཡ་ཡ་ལགས་སོ། ཡ་ཁྱེད་ཡག་པོ་རྒྱབ་ད། ཁྱེད་ཡག་པོ་རྒྱབ། ཁྱོད་ཡག་པོ་རྒྱབ་ད་ཁོ། ཡ་ཁྱོད་ཡིན་ད་སྨྱོ་འདུས་ཡིན་ད་ཡོ་ཆེ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཚད་མས་མ་རྟོགས་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ངེས་ནས་བསྒྲུབ་བྱ་ཚད་མས་རྟོགས་པར་ཐལ། འདོད་ལ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཤེས་འདོད་མེད་པར་ཐལ། ག་རེ་ཟེར་ལ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། རྟགས་ཆོས་དུས་སུ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་ཕྱིར། བྱ་བ་མ་བྱུང་། དེ་ལ་ཤེས་འདོད་ཞུགས་ན། དེ་ཚད་མས་མ་རྟོགས་པས་མ་ཁྱབ་ཐལ། དེ་མ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་ན། བསྒྲུབ་བྱ་ཚད་མས་མ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ་ཚ། ཨོ་ཚ། ད་འདུག་ད་ར། ད་ཚད་མ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཅིག་མེད་ཨ་ཐལ། ལགས་སོ། ཤེས་འདོད་ཞུགས་པའི་ གོ་བ་ཡང་དག་ཅིག་མེད་ཨ་ཐལ། ཚད་མ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཚད་མ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཅིག་མེད་ཨ་ཐལ། གོ་བ་ཡང་དག་རེད་བ་གི། ཨོ་ཡ། གོ་བ་ཡང་དག་ཡིན་ད་གི། ཡ་ཡ་གི། ཡོ་ཆེ། ཡོ་ཆེ། འདོད་ལ། ཡོ་སི་ད་གི། མིན་ན་སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཅིག་མེད་ཨ་ཐལ། འདོད་ལ། སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་མེད། སྒྲ་མི་རྟག་པ་ཡ་གི། ཨོ་སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཅིག་མེད་ཨ་ཐལ། སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་ཅིག་མེད་ཨ་ཐལ། སྒྲ་མི་རྟག་པ་ལ། དེ་ཅིའི་ཕྱིར་རེད། ཅིའི་ ཕྱིར། ལ་ཤེས་འདོད་ཞུགས་པའི་གོ་བ་ཡང་དག་མེད་ཨ་ཐལ། ཅིའི་ཕྱིར། ཤོ། དེ་དེ་ག་རེད་པ་གི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་ཕྱི་རྒོལ་ཡང་དག་དེ་ཆོས་ཅན། དེ་ལ་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཚད་མ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་ཡིན་པར་ཐལ། ཅི་ཟེར། ཚད་མ་ལ་ཤེས་འདོད་ཞུགས་པའི་ཞར་ལ་རྫོགས་ནི། ག་རེ་ཟེར། ལབ་དུས་ཙམ་པ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ནི་རྒོལ་ཡང་དག་དེ་ཆོས་ཅན། མི་རྟག་པ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་ཡིན་པར་ཐལ། ག་རེ་ལ་ཤེས་འདོད་ཞུགས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་ལ་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཚད་མ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་ཡིན་པར་ཐལ། ཅིའི་ཕྱིར་གི། ཨོ། ཚད་མ་ལ་ཤེས་འདོད་ཞུགས་པའི་རྒོལ་ཡོད་རེད། ཞར་ལ་རྫོགས་ནི་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། ད་ཚད་མ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་དེ། མེད་དེ་མེད་དེ། ཚད་མ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་དེ། ད་ཡིན་ད། མེད་དེ། ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་དེ། ཨོ་ཡ། ཚད་མ་ཆོས་ཅན། ཚད་མ་ཆོས་ཅན་རེད་བ། ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་དེ། མེད་པར་ཐལ་ཟེར། ཁྱོད་ཆོས་ཅན་ཡན་གར་བ་ཡིན་པའི་ཕྱིར། ཆོས་ཅན་ཡན་གར་བ་ཡིན་པའི་ཕྱིར། ཆོས་ཅན། མི་རྟག་པ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་དེ། ག་རེ་ཟེར་ལ། མི་རྟག་པ་ལ་ཤེས་འདོད་ཞུགས་པའི་བདག་མེད་ཆོས་ཅན། གང་ཟག་གི་བདག་མེད་ཕྲ་མོ་ཆོས་ཅན། ཁྱོད་ལ་ཞུགས་པའི་གང་ཟག་མེད་པར་ཐལ། མི་རྟག་པ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་བདག་མེད་ཆོས་ཅན། གཅིག་པ་རེད། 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 ལོ་ལ། མེད་ན་ཚ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཐར་པ་ལ་གོ་ཐར་པ། ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་པར་ཐལ། ཆོས་ཅན་ག་རེ་གི། ཐར་པ་ཆོས་ཅན། ཐར་པ་ཆོས་ཅན། ཐར་པ་དང་ཐུགས་རྗེ་ཆེན་པོ་ཡོད་རེད་བ། རེད་རེད་རེད། ཐར་པ་དང་ཐུགས་རྗེ་ཆེན་པོ་ཡོད་ཨ་རེད། རེད་རེད་རེད་གི། ཐར་པ་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་མེད་པར་ཐལ། ད་རེད་ད། འདོད་ལ། ཐར་པ་ཆོས་ཅན། བསྒྲུབ་བྱ་མ་ཡིན་པར་ཐལ། ཐར་པ་མ་ཡིན་པ་ཤོད་ཡོང་ད། ད་ཡིན་ད་ཝེ། ཐར་པ་ཆོས་ཅན། བསྒྲུབ་བྱ་མ་ཡིན་པར་ཐལ། སྐྱེ་བ་ཕྱི་མ་དང་སྐྱེ་བ་སྔ་མ་དེ་ཆོས་ཅན་རེ་རེ་བཞིན། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་གང་ཟག་མེད་པར་ཐལ། སྐྱེ་བ་སྔ་མ་དང་སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་བ་མེད་པར་ཐལ། འདོད་ལ། མེད་ན་སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྟགས་ཡང་དག་མེད་པར་ཐལ། རྒན་རྒན་རྒན། ཐར་པ་བསྒྲུབ་བྱ་མ་རེད། ཐར་པ་བསྒྲུབ་བྱ་མ་རེད། མི་རྟག་པ་ཆོས་ཅན། ཐར་པ་ཐར་པ། མི་རྟག་པ་ཆོས་ཅན། བསྒྲུབ་བྱ་ལ་ཚོགས་དོན་ཡིན་པས་ཁྱབ་མ་རེད་ལ་རེད་ཨ། བསྒྲུབ་བྱ་ལ་ཆོས་དང་ཆོས་ཅན་གཅིག་པའི་ཚོགས་དོན་ཡིན་པས་ཁྱབ་མ་རེད་ལབ་ནས་ཡོད་རེད་ཡོད་མ་རེད། རྒན། ག་རེ་ཟེར་ལ། རྒན་རྒན། རྒན་ཟེར་རྒན་ཟེར་ངས་ཅི་ལ་ངས་ལ། ག་རེ་དགོངས་ཤོག་མི་རྟག་པ་ཆོས་ཅན་ཟེར་བ། གང་ཟག་དེ་གིས་ཁྱོད་ཚད་མས་རྟོགས་ན། རྟགས་དེ་དང་དེ་ཁྱོད་ཀྱི་ངོ་ལ་ཁྱོད་གྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ། ག་རེ་ཟེར་ལ། ད་ལ། མི་རྟག་པ་ཆོས། དེ་འདྲ་ཡི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་རྟོགས་དགོས་ཏེ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་སུ་བཟུང་བའི་སྒོ་ནས་རྟགས་དེ་ཁྱབ་པ་མེད་པར་ཐལ། དེ་ངས་ཁྱབ་པ་ཡོད། ཡོད་ན་ཚ། སྐྱེ་བ་སྔ་མ་གྲུབ་པའི་རྟགས་ཡང་དག་ཡིན་ན། སྐྱེ་བ་སྔ་མ། ཟེར་བ་འདི་དཔེར་ན་ཞར་བྱུང་ཤིན་ཏུ་རྫོགས་པའི་རྟོག་པ་དེ་ལ། ཨ་ནི་ཕན་བདེ་གི་དོན་སྤྱི་དང་དོན་གཉིས་པོ་དེ་ཨ་ནི་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་ཚང་། དེ་འདྲའི་གི་ཟེར་བ་འདི་དཔེར་ན་ཞར་བྱུང་ཟེར་བ་འདི་དཔེར་ན་ཞར་ཟེར་བ་འདི་དཔེར་ན་ཞར། ཨོ་ཡ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་སུ་བཟུང་ནས་དེ་སྒྲུབ་ཀྱི་རྟགས་ཡང་དག་དེ་ཡོད་མ་ཡིན་པར་ཐལ། དེ་འདྲ་ཡི་རྟགས་དེ་བཀག་ཆ་མེད་པས། ཨོ་ཡིན་ད་གི། ཤོག་ཤོག་ཤོག་ད་འདི་འདི་བཀོད་ན་འགྲིག་གི་ལ། འདི་བཀོད་ད་འགྲིག་ས་ཆ་རང་། བྱིས་པ་སྐྱེས་མ་ཐག་པའི་རིག་པ་ཅན་ལ་དེ་གས་སོ་ཉེ། ད་ལྟ་རྟགས་ཅི་འདུག་དེ་སྐྱེ་བ་སྔ་མ། བཀོད་ད་ཁོ་རང་བཀོད་ཅི་ད་ཁོ་རང་བཀོད་ཅི་ད། ད་ཤི་ཤེར། རྒན་ལགས་བཀོད་ད་ད་བཀོད་ད་བཀོད་ད། དགོས་མ་རེད་གི། དེ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ལབ་རེད། བྱིས་པ་སྐྱེས་མ་ཐག་མེད་གི་རྒན་བཀོད་ད་བཀོད་ད་ད་བཀོད་ད། རྒན་མ་རེད། སྐྱེ་བ་སྔ་མ། ད་ག་རེ་ད་ག་རེ་ཁ་ཐུག་འགྲོ་ད་ཁ་ཐུག་འགྲོ་ད་ཁོ་རང་ལ་བསྡད་དེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ལ་བསྡད་ད་རྒན། འོ་དེ་ནི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་ཤོར་ད། འདོད་ལ་རྒན་རྒན། བཀོད་ཅི་ད་ད་ལྟ་བཀོད་ཡོད་ལ་སོ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་དེ་སྒྲུབ་ཀྱི་རྟགས་ཡང་དག་ཅིག་བཀོད་ཡོད་རེད་བ། ཡོད་རེད་ཡོད་རེད་གི། ད་ཤོག་ཤོག་ཤོག་བྱིས་པ་བཙས་མ་ཐག་པ་བྱིས་པ་བཙས་མ་ཐག་པ་ཆོས་ཅན་ཟེར། ཁྱོད་སྐྱེ་བ་སྔ་མ་ཡོད་དེ་ཟེར། ཨ་ནི། ཁྱོད་ཀྱི་རྒྱུད་ཀྱི་རིག་པ་དེ་རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། དམ་བཅའ་གཅིག་ཟེར་ཨ། འོ་དེ་འདྲ་བ་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད་ལ། རྒན་ལགས། འདོད་ལ་གི། དེ་འདྲ་ཡི་ཕྱི་རྒོལ་ཡང་དག་དམ་བཅའ་གཅིག་ཟེར་ཨ་གཅིག་ཟེར་ཨ་ཀུ་ཅི། དེ་འདྲ་ཕྱི་རྒོལ་ཡང་དག་ངོ་ལ། སྐྱེ་བ་སྔ་མ་སྒྲུབ་དགོས་པར་ཐལ། དེ་འདྲ་ཡི་ཕྱི་རྒོལ་ཡང་དག་ངོ་ལ་སྐྱེ་བ་སྔ་མ་སྒྲུབ་དགོས་པར་ཐལ། ཅིའི་ཕྱིར། ཚ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་འདྲ་ཕྱི་རྒོལ་ཡང་དག་ངོ་ལ་སྐྱེ་བ་སྔ་མ་སྒྲུབ་མི་དགོས་པའི་ཕྱིར།